དྲ་བརྙན་མཛད་པའི་གནས་ཚུལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་ཞུ། ཚང་མས་མཁྱེན་གསལ་ལྟར། བསོད་ནམས་གླིང་གི་གཞིས་བྱེས་རང་ཆགས་པའི་ལ་དྭགས་བོད་ཀྱི་མི་ལོ་བགོས་ཏེ་ཕྱི་ལོ་1975ལོར་དབུ་བརྙེས་ནས། འདི་ལོའི་ལོ་ངོ་50ཧྲིལ་པོ་འཁོར་བའི་གསོལ་འདེབས་དུས་སྟོན་དེ་སྲུང་བརྩི་ཞུས་པ་ལྟར། སློབ་གྲྭ་ཨ་མ་གཙོས་ཡན་ལག་སློབ་གྲྭ་ཁག་གི་ནང་དུས་སྟོན་དང་འབྲེལ་ནས་ལས་རིམ་མང་དག་ཞིག་སྤེལ་བ་ལ། བསོད་ནམས་གླིང་གཞིས་ཆགས་ཀྱི་མི་མང་ཡོངས་ནས་ལས་རིམ་ནང་མཉམ་ཞུགས་གནང་དང་གནང་མུས་རེད། དེ་རིང་ཕྱི་ལོ་2025ཟླ་9པའི་ཚེས་1ཉིན་བསོད་ནམས་གླིང་གི་གཞིས་ཆགས་ཀྱི་གཞིས་འགོ་བཀྲ་ཤིས་དོན་གྲུབ་མཆོག་ལ་དེ་འབྲེལ་བཅར་འདྲི་ཁག་ཞིག་ཞུ་རྒྱུ་ཡིན་པས་ཚང་མས་གསན་གནང་ཡོང་བ་ཞུ། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་དྲ་བརྙན་ཚན་པ་ལ་དམིགས་སུ་བཀར་ནས་དུས་ཚོད་བཏང་བ་ལ་ཐུགས་རྗེ་གནང་། ལགས་སོ། ངའི་དྲི་བ་དང་པོ་དེ། ད་ལོ་ལ་དྭགས་བོད་ཁྱིམ་ལོ་ངོ་50འཁོར་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པ་རེད། འདི་དང་གོ་སྟོན་མཉམ་འཛོམས་འཁེལ་དུས་སྐུ་ངོ་ཁྱེད་ཀྱིས་འདི་སྐོར་ལ་ཚིག་གསུམ་གསུང་རོགས་གནང་། ལགས་སོ། ད་འདི་སྤྱིར་བཏང་ང་ཚོ་ད་ལོ་རྒྱུས་ལྡན་པའི་གི་གནད་འགག་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལ་དྭགས་བོད་ཕྲུག་ཁྱིམ་སྡེ་ད་ལོ་ངོ་50འདུག་སེ་འཁོར་གྱི་ཡོད་རེད། ཨ་ནི་སྐུ་མདུན་ཨ་ནི་ཕྱི་ལུགས་ཀྱི་དགུང་ལོ་90ཕེབས་ཀྱི་ཡོད་ཙང་གོ་སྟོན་ལ་ནི་དམིགས་བསལ་འདུག་སེ་ཆགས་བསྡད་ཡོད་རེད། དེ་འདུག་ག་ལ་ཡ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་གོ་སྟོན་གྱི་སྲུང་བརྩི་བྱས་ཏེ། ཨ་ནི་ཁ་སང་སྤྱི་ཟླ་7པའི་ཚེས་6ནས་བྱས་ནས་འདུག་སེ་ང་ཚོ་འགོ་བཙུགས་པ་རེད། ཨ་ནི་གོ་སྟོན་ལབ་དུས་ག་ལ་གཙོ་བོ་དེ་ད་བྱམས་བརྩེ་གི་ལོ་ལ་ནི་ང་ཚོ་གི་ད་ས་གནས་ལ་གོ་སྟོན་ཚོགས་ཆུང་བྱས་ནས་ང་ཚོ་ལས་གཞི་འདུག་སེ་སྤེལ་གྱི་ཡོད་རེད་ལབ་ནས་དེ་གཅིག་ཞུ་ཡ་ཡིན། ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལོ་ངོ་50འཁོར་བའི་གི་དུས་ཆེན་འདི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་དུས་ཆེན་ཆགས་བསྡད་ཡོད་རེད། ད་ང་ཚོ་སློབ་གྲྭ་འདྲ་བོ་ཡིན་པ་ན་ང་རང་ཚོ་ད་སློབ་གྲྭ་གཞན་པ་འདྲ་བོ་ཡིན་ན་ཡང་CSTསློབ་གྲྭ་དང་མང་པོ་ཡོད་རེད་དེ། ང་ཚོ་ལ་དྭགས་འདྲ་བོ་ན་ལ་དྭགས་བོད་ཕྲུག་ཁྱིམ་སྡེ་གཅིག་པུ་ཆགས་བསྡད་ཡོད་རེད། ཡིན་ན་སློབ་གྲྭ་དེ་ན་ཡང་སློབ་ཕྲུག་ཐོན་བསྡད་མཁན་དེ་དཔེ་གྲངས་ཀ་མང་པོ་ཆགས་བསྡད་ཡོད་རེད་བ། འདི་ག་ལ་ང་ཚོ་དཔེར་ན་བྱང་ཐང་ཁག་ཡིན་པ་ན་བྱང་ཐང་ཁག་གསུམ་ལ་ཡང་སློབ་གྲྭ་འདུག་སེ་ཡོད་རེད། ཨག་གླིང་ལ་སློབ་གྲྭ་ཡོད་རེད། དེ་ནུ་ག་སློབ་གྲྭ་ཆེན་པོ་ཞིག་ཆགས་བསྡད་འདུག་ད་སློབ་གྲྭ་གཅིག་ལོ་ངོ་50འཁོར་གྱི་ཡོད་ཙང་ཨ་ནི་ང་རང་ཚོ་གནད་འགག་ཆགས་བསྡད་ཡོད་རེད། དེ་འདུག་ལས་ཁུངས་ངོས་ནས་ད་གང་ལྟར་ཅིག་འདིའི་ཐོག་ལ་མཐུན་འགྱུར་བྱ་རེ་རེད་ག་རེ་ན་འདི་ཚོ་ལས་ཁུངས་ངོས་ནས་གནང་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་ད་སློབ་ཟུར་རྣམ་པ་ཚོ་ཚང་མ་ལོ་སྤྱི་ཟླ་9པའི་ཚེས་12ལ་ད་འཛོམས་ཡས་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཞུ། སྐུ་ངོ་ཁྱེད་རང་གི་བསམ་ཚུལ་ལྟར་བྱས་ན། ང་ཚོ་ལ་དྭགས་བོད་ཁྱིམ་ལ་ད་ད་ལྟ་ལོ་ངོ་50འཁོར་བའི་གོ་སྟོན་ཅིག་ར་འོ་འདི་སྲུང་བརྩི་བྱས་ཏེ་གལ་ཆེ་ལོས་མཐོང་གི་འདུག་གམ། ད་འདི་ད་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད། ག་ཟེར་ན་ད་ལོ་50ལབ་དུས་ག་ལ་དཔེར་ན་ང་རང་ཚོ་མི་གཅིག་གི་མི་ཚེ་ནང་ལ་ལོ་བརྩི་བ་ན་ལོ་50ལབ་དུས་ག་ལ་མི་ཐོག་གཅིག་འགྲོ་ད་ཚར་འགྲོ་གི་ཡོད་ར། དེ་ཡིན་དུས་ག་ལ་ལོ་50དེ་གནད་འགག་ཡོད་རེད། ཨ་ནི་ལྷག་པར་དུ་ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཡིན་པས་ན་ང་རང་ཚོ་ལ་ཡ་ད་འགོ་ནས་གཞུག་བར་ཆ་ཚང་ལོ་ད་ང་ཚོ་ཧྥི་རི་ལབ་དགོས་ར་རིན་མེད་ཀྱི་ཐོག་ནས་སློབ་གྲྭ་གི་འདུག་སེ་གནང་བསྡད་ཡོད་དུས་ད་བཀའ་དྲིན་ཆེ་བོ་དཔེ་རེད། ད་དེ་ཨ་ནི་སློབ་གྲྭ་འདྲ་བོ་ཡིན་པས་ན་ཡང་ད་ང་རང་ཚོ་གི་ཁྱིམ་ཚང་འདྲ་བོ་ཡིན་པ་ན་ཡང་དེ་སྔ་ཁྱིམ་ཚང་ལ་ང་ཚོ་ད་ང་འདྲ་བོ་ཁྱིམ་ཚང་ལ་བསྡད་པའི་སྐབས་སུ་ན་ཁྱིམ་ཚང་ལ་ད་ང་ཚོ་ལ་པོ་ཀེཊ་མ་ནི་གནང་གི་ཡོད་རེད། ཨ་ནི་དུག་ལོག་ཆ་ཚང་ལོ་བོད་ཁྱིམ་གྱི་འདུག་སེ་གནང་བསྡད་ཀྱི་ཡོད་རེད་བ། དེ་དུས་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ཆེ་བོ་ཡིན་དུས་ག་ལ་ལོ་ངོ་50དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་ནང་ལ་ད་འདུག་སེ་འཁོད་ཡ་གི་དུས་ཆེན་ཆགས་དུས་ག་ལ་ཨ་ནི་ང་རང་ཚོ་གཞིས་ཆགས་ཚུགས་ནས་ལོ་ངོ་50སྲུང་བརྩི་བྱེད་ཡ་གི་གོ་སྐབས་བྱུང་ཡོད་མ་རེད། ད་དེ་རིང་འདྲ་བོ་ཡིན་པ་ན་ཡང་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལོ་ངོ་50དང་གཞིས་ཆགས་ལོ་ངོ་50ལ་ནི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བྱས་པ་ན་མ་འགྲིག་ཡ་གལ་ཡོད་མ་རེད། ད་ཁོ་དུས་ཚོད་ཀྱི་ཆ་ནས་ད་དེ་ཁྱད་པར་འགྲོ་གི་རེད་མ་གཏོགས་ཨ་ནི་ང་རང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལབ་ན་འདྲ་འདུག་གཞིས་ཆགས་ལབ་ན་ད་གཅིག་འདྲ་བོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ཨ་ལེ་ལགས། སྐུ་ངོ་ངའི་དྲི་བ་གསུམ་པ་དེ་ལ་སྐུ་ངོ་ཁྱེད་རང་གི་སྒེར་གྱི་དགོངས་ཚུལ་ལྟར་བྱས་ན་སྔོན་མ་སྐུ་ངོ་ཁྱེད་རང་སློབ་གྲྭ་ཡོད་དུས་དང་ད་ལྟ་སློབ་གྲྭ་ཡོང་ཨེ་འགྲོ་ཕྱིར་འོང་དུས་སྐབས་སུ་ཚོར་བ་འདྲ་བོ་ཅིག་ཡང་མིན་ན་ཁྱད་པར་ག་འདྲ་འདྲ་བོ་ཞིག་འདུག་ལགས་རེད། ད་ཁྱད་པར་ད་ངས་སློབ་གྲྭ་སྐབས་སུ་ལ་ད་དེང་སང་འདྲ་བོ་ཡིན་པ་ན་སློབ་ཕྲུག་རྣམ་པ་ཚོ་གི་ད་དེང་དུས་དང་འབྲེལ་བའི་མོ་ཌརན་ཐོག་ནས་ཊེག་ནོ་ལོ་ཇིས་ལབ་དགོས་ར། ད་འཕྲུལ་ཆས་དེ་བེད་སྤྱོད་ཤུགས་ཆེ་བོ་བྱེད་ཀྱི་ཡོད་ཙང་ཨ་ནི་སྔོན་མ་འདྲ་བོ་ན་ང་ཚོ་ལ་འཕྲུལ་ཆས་དམིགས་བསལ་གང་ཡོད་མ་རེད། དེ་ཡིན་དུས་ག་ལ་ཨ་ནི་དེབ་རང་ཐོག་ལ་དོ་སྣང་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་སྔོན་མ་ང་སློབ་གྲྭ་ལ་བསྡད་པའི་སྐབས་སུ་ལ་གི་གནས་སྟངས་དང་ད་ལྟའི་གི་གནས་སྟངས་ནི་ཨ་ནི་རྦད་ཁོ་རང་འགྱུར་བ་ཆེན་པོ་ཕྱིན་བསྡད་ཡོད་རེད་བ། ཡིན་པ་ན་ཡང་ད་རྒན་ལགས་རྣམ་པ་ཚོ་གི་དཀའ་ལས་རྒྱབ་སྐྱོར་དང་ད་ག་ནང་བཞིན་བོད་ཁྱིམ་ནང་ལ་ལས་བྱེད་རྣམ་པ་ཚོ་དཀའ་ལས་རྒྱབ་སྐྱོར་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཨ་ནི་ད་ག་ལ་དམིགས་བསལ་འདྲ་བོ་ད་ག་རེ་མཐོང་གི་འདུག་ལབ་ན་ཁོ་དུས་ཚོད་ཀྱི་ཆ་ནས་འཕྲུལ་ཆས་ཀྱི་ཐོག་ནས་ད་འགྱུར་བ་འདུག་ཐེབས་རེད་མ་གཏོགས་པའི་གི་མཐུན་རྐྱེན་དེ་ཡིན་ན་དེ་ཡག་ཆགས་བསྡད་ཡོད་རེད་བ། སྔོན་མ་མཐུན་རྐྱེན་དེ་ཚོ་ཧང་སང་ཡོད་མེད། ཡིན་ནའི་སྔོན་མ་མི་མང་མི་ལ་ག་རེ་དུས་ཚོད་ཡོད་རེད། དུས་ཚོད་ཡོད་དུས་ག་ལ་ཨ་ནི་མི་ཚང་མ་མཉམ་དུ་འཛོམས། ཨ་ནི་རྩེད་མོ་རྩེ་ཡག་གི་དུས་ཚོད་ཡོད། དེང་སང་རྩེད་མོ་རྩེ་མཁན་སུ་མེད་བ། ཕྲུ་གུ་ཆ་ཚང་ལོ་ལྟ་བུ་ཅིག་མོ་བཱིལ་ལ་འཐོམ་བསྡད་ཀྱི་ཡོད་རེད། སྔོན་མ་འདྲ་བོ་ན་ཕྲུ་གུ་ཚང་མ་རྩེད་མོ་རྩེ་ཡག་ལ་དགའ་བོ་ཡོད་རེད། ཨ་ནི་ལྟད་མོ་ལྟ་ཡག་ལ་ལྟད་མོ་ཟེར་ཡིན་པ་ན་ལྟད་མོ་གཅིག་རང་གཅིག་སློབ་གྲྭ་འདྲ་བོ་ང་ཁྱིམ་ཚང་ཡོད་པའི་སྐབས་སུ་ང་ཚོ་ཁྱིམ་ཚང་ཨ་མ་ལགས་ལ་ཊི་ཝི་ཞིག་ཡོད་རེད། འདིའི་སྐབས་ལ་ཨ་ནི་དུས་ཚོད་གཅིག་ལ་ང་ཚོ་སྟོན་གྱི་ཡོད། ད་འདི་གཅིག་པོ་ཞིག་ང་ཚོ་ལྟ་ཡག་རག་གི་ཡོད་རེད། ཨ་ནི་གཟའ་དེ་ཚོ་དྲན་པ་ཡོད། གཟའ་མིག་དམར་ལྷག་པ་ལ་ལྟད་མོ་ག་རེ་ཡོད། འདི་རེད། ད་དེང་སང་འདྲ་བོ་ན་དེ་ཁོ་ཊི་ཝི་ཡོད་ན་ལྟ་མཁན་ཡོད་མ་རེད། དེ་ཁོ་ད་དུས་ཚོད་ལ་རྐྱེན་པས་ཀྱི་འགྱུར་བ་ཅིག་ཐེབས་བསྡད་ཡོད་རེད་བསམ་གྱི་འདུག་སྐུ་ངོ་ངའི་དྲི་བ་བཞི་པ་དེ་བསོད་ནམས་གླིང་མི་མང་གིས་ད་ང་ཚོ་གསེར་གྱི་དུས་ཚོད་སླེབས་པའི་ཆེད་དུ་ཕྱག་ལས་ག་ཚོད་སྐྱོན་ཡོད་ན། ལགས་རེད། ད་མི་མང་གི་ངོས་ནས་སྤྱིར་བཏང་གི་ད་འདས་པའི་གི་ལོ་གཉིས་རིང་ལ་ཡ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་སྤྱི་རེད། དབུ་འཛིན་ཡིག་ཚང་གི་ངོས་ནས་ང་ཚོ་གསལ་བསྒྲགས་བཏང་བ་ནང་བཞིན་ཨ་ནི་མི་མང་ངོས་ནས་ད་ཞལ་འདེབས་བསྡུ་ཕྱོགས་རེད། ཨ་ནི་སློབ་ཟུར་ངོས་ནས་ཞལ་འདེབས་བསྡུ་ཡ་དེ་ཚང་མ་འདུག་སེ་གནང་ཡོད་རེད་རེད་བ། ད་ག་ནང་བཞིན་ད་མི་མང་གི་ངོས་ ལབ་ན་ད་ང་ཚོ་ས་གནས་འགོ་འཛིན་ལས་བྱེད་ལས་ཁུངས་ཀྱི་ངོས་ནས་ང་ཚོ་སྒར་དཔོན་མཉམ་དུ་ཚོགས་འདུ་རིམ་པ་མང་པོ་ཚོགས་པ་རེད། ཚོགས་ནས་ཨ་ནི་ང་ཚོ་བོད་ཁྱིམ་ལ་ད་ག་རེ་ག་རེ་རོགས་པ་དགོས་དགོས་འདུག་ཨ་ནི་བོད་ཁྱིམ་གྱིས་ང་ཚོ་སྤྱི་ཟླ་3་པ་ནང་ལ་ཡ་ཨ་ནི་དེ་འདྲས་དེ་འདྲས་གནང་ཐུབ་ན་ཡག་པོ་འདུག་ལབ་པ་ནང་བཞིན་ཨ་ནི་ང་ཚོ་ངོས་ནས་ད་ཅིག་གསང་སྤྱོད་རྒྱབ་ཡ་རེད། ད་གསང་སྤྱོད་དེ་ག་ཕྱི་ནས་ད་མི་མང་པོ་ཞིག་ཕེབས་ཀྱི་ཡོད་ཙང་ད་གསང་སྤྱོད་དེ་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཆུ་གི་གསང་སྤྱོད་རྒྱབ་ཡ་རེད། ད་ག་ནང་བཞིན་གྱི་སྲོལ་རྒྱུན་གསང་སྤྱོད་རྒྱབ་ཡ་རེད། ད་ག་ནང་བཞིན་ཡང་དམག་སྒར་ལ་ཞུས་པའི་ཐོག་ནས་ཡང་ང་རང་ཚོ་སློབ་ཕྲུག་ལ་ཡ་ད་ཕན་པའི་གི་ཊེ་བལ་རེད་རོ། ཅོག་ཙེ་རེད། ད་ག་ནང་བཞིན་གྱི་ད་ཅ་ལག་ག་འདྲ་ཞིག་མཐུན་འགྱུར་བྱ་དགོས་འདི་ང་ཚོ་ལས་ཁུངས་ངོས་ཐོག་བྱ་ཡོད་རེད། ཨ་ནི་སྒར་དཔོན་རྣམ་པ་ཚོ་མཉམ་དུ་ཚོགས་འདུ་ཚོགས། ཨ་ནི་མི་མང་ད་དང་བླངས་ཀྱི་ཐོག་ནས་མི་མང་100་གིས་ཨ་ནི་ཁ་ཚ་འདུག་ལས་ཀ་བྱས་ཚང་མ་འདུག་གནང་བ་རེད། ཨ་ནི་ལས་བྱེད་ལས་ཁུངས་ད་སྨན་རྩིས་ཁང་མཉམ་འབྲེལ་འཕྲོད་བསྟེན་ད་སྡེ་ཚན་ལྔ་དྲུག་ཙམ་ཡོད་རེད། དེ་དུས་ལས་ཁུངས་ཀྱི་ལས་བྱེད་ཚང་མ་ལོ་ཨ་ནི་ཉི་མ་གཅིག་ཨ་ནི་ལས་ཁུངས་ད་སྒོ་ད་བརྒྱབ་ཡོད། ལས་ཁུངས་ནང་ལ་ལས་བྱེད་གཉིས་གཉིས་བཞག་ཡོད་པའི་ཐོག་ནས་ལས་བྱེད་ཚང་མ་ཕར་ཕྱིན་ནས་ཨ་ནི་རྩིས་བཏང་ཡ་ལ་སོགས་པ་འདུག་གནང་ཡོད། ད་འདི་མ་ཡིན་པའི་གི་ད་སླེབས་ལ་ཉེ་བའི་གི་དུས་ཆེན་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་གལ་སྲིད་མི་མང་ངོས་ནས་བྱེད་དགོས་ཡ་ད་འདི་འདྲ་ཡོད་པ་ན་ཨ་ནི་བོད་ཁྱིམ་གྱིས་ང་ཚོ་ལ་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ག་རེ་གི་གནང་དགོས་འདི་ཚང་མ་ལས་ཁུངས་ངོས་ནས་འཐུས་ཤོར་མེད་པའི་ཐོག་ནས་འདུག་སེ་གནང་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་མི་མང་གི་ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་གཞོན་ནུ་བུད་མེད་དེ་འདྲ་གི་དང་བླངས་བྱེད་དུ་ཡོད་རེད། ཨ་ནི་འདི་མ་ཡིན་པའི་གི་ཡང་གཞུང་འབྲེལ་མ་ཡིན་ཚོགས་པ་དང་མི་མང་ངོས་ནས་དང་བླངས་བྱེད་མཁན་ཡོད་པ་ན་ལས་ཁུངས་གསལ་བསྒྲགས་བཏང་ཤོག་རེད། ཨ་ནི་དང་བླངས་བོད་ཁྱིམ་ལ་གནང་ཐུབ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ངའི་དྲི་བ་ལྔ་པ་འདི་ལ་སྐུ་ངོ་ལ་ད་བོད་ཁྱིམ་འགྲོ་བྱས་ན་ད་བསོད་ནམས་གླིང་གཞིས་ཆགས་ནང་ཚུད་ཀྱི་ར། འོ་འདི་ནི་སྐབས་སུ་གཞིས་ཆགས་དེ་ལ་ཕན་ཐོགས་ག་ཚོད་ཅིག་འདུག་ད་ཕན་ཐོགས་ད་ཆེན་པོ་རེད། ད་འདི་ང་ཚོ་གི་ཕན་ཐོགས་འདི་དང་འདི་ལབ་ཡ་ཡོད་མ་རེད། ད་ང་ཚོ་གཞིས་ཆགས་སྐོར་ལ་ད་ལྟ་གནས་འདི་སློབ་གྲྭ་ཞིག་མེད་པ་ན་གཞིས་ཆགས་གནས་ཡོད་མ་རེད། དེ་འདུག་ག་སློབ་གྲྭ་དེ་གལ་ཆེ་ཤོས་ཆགས་འདུག་གཞིས་ཆགས་གནས་དགོས་དགོས་ན་སློབ་གྲྭ་དགོས་དགོས། སློབ་གྲྭ་ཞིག་ཡོད་པ་ཙམ་གྱིས་འགྲིག་མ་རེད། སློབ་གྲྭ་འདི་ནང་ལ་སློབ་ཕྲུག་དགོས་དགོས་རེད། དགེ་རྒན་དགོས་དགོས་རེད། མཐུན་རྐྱེན་དགོས་དགོས་རེད། དེ་འདུག་ག་ལ་སློབ་གྲྭ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཡོད་རེད། དེ་འདུག་ག་ལ་ད་ད་ལྟའི་ཆ་ལ་ཡང་ང་རང་ཚོ་གི་སློབ་གྲྭ་འདི་ཨ་ནི་ལས་ཁུངས་ལ་ད་ཕན་ཐོགས་ཤོས་འདྲ་བོ་ཆགས་བསྡད་ཡོད་རེད། ལས་ཁུངས་ལ་ད་ག་རེ་བྱེད་ད་མཐུན་འགྱུར་བྱ་དགོས་ན་སློབ་གྲྭ་ལ་ཞུ་བསྡད་ཀྱི་ཡོད་རེད་བ། ཐ་ན་ང་ཚོ་མཛད་སྒོ་ཞིག་ཚོགས་ཀྱི་ཡོད་པ་ན་མཛད་སྒོ་ཆུང་ཆུང་ཅིག་ཡིན་པས་ན་ཡང་བོད་ཁྱིམ་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད་རེད། བྱས་ཙང་ད་བོད་ཁྱིམ་དང་ཨ་ནི་སློབ་གྲྭ་བོད་ཁྱིམ་སློབ་གྲྭ་དང་ཨ་ནི་ང་རང་ཚོ་གཞིས་ཆགས་ལས་ཁུངས་གཉིས་ཀྱི་འབྲེལ་བ་དེ་ཡག་ཐག་ཆོད་ཡོད་རེད། ཨ་ནི་བོད་ཁྱིམ་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ག་ཚོད་ཡོད་དང་མེད་ལབ་མཁན་དེ་གཞིས་ཆགས་ད་ལྟ་གནས་དེ་དེ་བོད་ཁྱིམ་སློབ་གྲྭ་གི་བཀའ་དྲིན་ལ་འདུག་གནས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་ང་ཚོ་ཕར་ཚུར་བོད་ཁྱིམ་དང་ལས་ཁུངས་གཉིས་དེ་གཞན་དབང་སྟབས་བསྟུན་རེད། ཨ་ནི་ཕར་ཚུར་ལ་ཅིག་ཕར་ལ་རོགས་པ་བྱས་ཚུར་ལ་རོགས་པ་བྱས་ཕར་ཚུར་བྱས་རེད། ཡང་བསམ་ཚུལ་དང་འདི་འདྲའི་སྐབས་རེ་ཡོང་ཆོག་ཁོ་ག་ཟེར་ན་ཁོ་གཞུང་གི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་ཡང་བོད་ཁྱིམ་བོད་ཁྱིམ་གྱི་འགྲོ་སྟངས་ཅིག་རེད། འདི་ང་ཚོ་སྲུང་བརྩི་བྱེད་དགོས་རེད། དེ་མ་གཏོགས་པའི་གི་ཨ་ནི་ལས་ཁུངས་ཀྱི་ངོས་ནས་གཞིས་ཆགས་ལས་ཁུངས་ཀྱི་ངོས་ནས་ཨ་ནི་བོད་ཁྱིམ་འདི་ད་མེད་དུ་མི་རུང་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་ཞུ། གོང་ལ་ངའི་དྲི་བ་མཐའ་མ་དེ་1975་ནས་བྱས་ད་ལྟ་2025་བར་དུ་ད་ལོ་50་གནས་ནས་ད་ལྟ་ང་ཚོ་སློབ་གྲྭ་ལ་འོན་ཏེ་སྲུང་བརྩི་ཞུས་ར་ལོ་50་གནས། ད་དུང་ལོ་50་གནས་ཆེད་དུ་ལ་སྐུ་ངོ་ཁྱེད་རང་གི་ཕུགས་ཀྱི་བསམ་ཚུལ་ག་འདྲ་ཅིག་ན། ད་ད་དུང་འབྱུང་འགྱུར་ལོ་50་ག་ལ་ང་ཚོ་གནས་དགོས་ཡ་ཆགས་ཀྱི་ཡོད་པ་ན། ད་གཙོ་བོ་དེ་འདི་རེད། ད་སློབ་ཕྲུག་གི་གྲངས་ཚད་དེ་རེད་བ། ད་མི་འབོར་ཉུང་བ་འགྲོ་གི་ཡོད་ན། སྤུ་གུ་ད་ང་ཚོ་སློབ་གྲྭ་མང་པོ་ཞིག་ཕྱིར་བསྡུ་བྱེད་ཀྱི་ཡོད་རེད། ཁུ་བསྡུ་བྱེད་རྒྱུ་མཚན་ག་རེ། སློབ་ཕྲུག་ཉུང་རུ་ཉུང་རུ་ཉུང་ཙང་སྔོན་མ་འདྲ་བོ་ན་ང་ཚོ་ལྕོག་ལམ་སློབ་གྲྭ་ཡོད་རེད། རེད་བ། ད་ལྟའི་ཆ་ལ་སྨན་བླ་སློབ་གྲྭ་ཡོད། སྨན་བླ་སློབ་གྲྭ་སྔོན་མ་འཛིན་གྲྭ་ག་ཚོད་བར་ཡོད་རེད། ཨག་གླིང་སློབ་གྲྭ་སྔོན་མ་འཛིན་གྲྭ་ག་ཚོད་བར། ད་ད་ལྟ་འཛིན་གྲྭ་ཉུང་བ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་སློབ་གྲྭ་གི་མི་འབོར་དེ་ཉུང་བ་ཉུང་བ་ཉུང་བ་འགྲོ་ན་ཁུ་བསྡུ་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་ཕྲུག་དེ་ཉུང་བ་ཉུང་བ་ཕྱིན་པ་ན་རང་བཞིན་གྱིས་སློབ་གྲྭ་སྒོ་རྒྱག་ཡག་གི་གནས་སྟངས་དེ་ཆགས་འགྲོ་གི་ཡོད་རེད། ད་ཡིན་ན་ཡང་ད་དུང་སློབ་ཕྲུག་གི་གྲངས་ཚད་དེ་རང་འཇགས་བསྡད་པ་ན་འབྱུང་འགྱུར་གྱི་ལོ་50་དེ་ནང་ལ་ད་ང་ཚོ་གལ་ཆེ་ཤོས་དེ་ག་ལ་རང་ཁ་རང་གསོ་རེད། ད་སྔོན་མ་འདྲ་བོ་ང་ཚོ་སྦྱིན་བདག་ཅིག་ལ་བརྟེན་བསྡད་ཀྱི་ཡོད་རེད། སྦྱིན་བདག་གིས་རོགས་པ་གནང་རྒྱུ་དེ་ལ་ང་ཚོ་འདུག་གནང་། ད་དེང་སང་སྦྱིན་བདག་ད་རྒྱལ་སྤྱིའི་གི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེ་བོ་འགྲོ་དུས་ག་ལ་སྦྱིན་བདག་སྟོན་མཁན་ཉུང་རུ་ཉུང་རུ་ཉུང་རུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་རང་ཁ་རང་གསོ་ག་ལ་གནས་དགོས་ཀྱི་རེད། རང་ཁ་རང་གསོ་ལེན་ཡས་ལ་ད་སློབ་གྲྭ་ཡིན་ན་འདྲ་འདུག་འཛིན་སྐྱོང་ཡིན་ན་འདྲ་ཚང་མའི་གི་ངོས་ནས་ཡོང་འབབ་ཅིག་བཙལ་དགོས་ཀྱི་ཡོད་རེད། སློབ་གྲྭ་འདི་ལ་ཡོང་འབབ་ག་བ་ནས་བཙལ་དགོས་ཀྱི་འདུག་ལས་ཁུངས་འདི་ལ་ཡོང་འབབ་ཅིག་ག་འདྲ་བཙལ་དགོས་ཀྱི་འདུག་ཨ་ནི་མི་མང་གི་ངོས་ནས་ཅིག་མཉམ་ཞུགས་གནང་ཡ་ཆོག་ར། ད་དེ་སྔ་འདྲ་བོ་ན་པུ་ར་ཧྥི་རི་རེད་དེ། ད་ད་ལྟའི་ཆ་ལ་ཡང་ང་ཚོ་གི་བོད་ཁྱིམ་ལ་གནས་སའི་དོད་ལ་སྒོར་མོ་200་ཞིག་མ་གཏོགས་པ་ཡར་ཕུལ་གྱི་ཡོད་མ་རེད། ད་འདི་ཚོ་ཡིན་པས་ན་ཡང་མི་མང་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་སོ་སོ་གི་འཚོ་བའི་གི་གནས་སྟངས་ཡག་པོ་ཡོད་པ་ཡིན་ན་ཨ་ནི་བོད་ཁྱིམ་ལ་ཕར་ལ་རོགས་པ་བྱེད་ཡ། ཨ་ནི་ང་རང་ཚོ་གི་གཞིས་ཆགས་ཀྱི་མི་མང་པོ་ཅིག་ཕྱི་རྒྱལ་ཁག་ལ་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་བསྡད་པ་དེ་ཚོ་ཁོང་ཚོ་ཡིན་པས་ན་ཡང་ད་བོད་ཁྱིམ་ལ་ཚུར་ལ་རོགས་པ་བྱེད་ཡ། ཨ་ནི་ཁོང་ཚོ་གི་དངུལ་དེ་ཚུར་བོད་ཁྱིམ་བཏང་བ་ན་རྫ་སྐད་ཡང་ལོགས་ཀ་རེད། དེ་འདུག་ག་ལ་ད་ང་ཚོ་ག་ལ་ན་ད་ང་ཚོ་སློབ་གྲྭ་གི་ག་ཅི་རེད། Come to learn, go to serve ལབ་ན་ཞེས་སྦྱང་ཡ་དེ་ཚང་མ་ང་ཚོ་ཧྥི་རི་རག་པ་རེད། ད་ང་ཚོ་ཞབས་ཕྱི་ཞུ་ག་ཕར་འགྲོ་དགོས་རེད། དེ་འདུག་ག་ལ་འབྱུང་འགྱུར་གྱི་ལོ་50་ནང་ལ་ཡ་རང་ཁ་རང་གསོ་གནས་དགོས་ཀྱི་རེད་མ་གཏོགས་ད་རང་ཁ་རང་གསོ་ད་དུང་མ་གནས་བྱས་ནས་གཞན་དབང་ཅིག་ལ་རོགས་ཚོགས་ཅིག་ལ་བལྟས་ཀྱི་དུས་ཚོད་དེ་ད་ཡོལ་བ་རེད། ད་བསྟན་པ་ཡིན་ན་ཡང་དེང་སང་རོགས་ཚོགས་དེ་དཔེ་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། དེ་འདུག་ག་ལ་ད་ང་ཚོ་རང་ཁ་རང་གསོ་ལ་གནས་དགོས་ཀྱི་ཡོད་རེད། ད་ང་རང་ཁ་རང་གསོ་གནས་ལ་ཨ་ནི་ཚོགས་པ་སྐྱིད་སྡུག་ད་ང་ཚོ་སློབ་ཟུར་ཨ་ནི་ཚང་མའི་གི་ངོས་ནས་ད་ཚུར་ལ་ལོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་རེད། ཨ་ནི་རོགས་པ་བྱེད་ཡ་རེད། དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཡ་དེ་ཚོ་ད་བྱས་པ་ཡིན་ན་ཨ་ནི་ལོ་50་གནས་ཀྱི་རེད། ད་ཨ་ནི་འདིའི་སྒང་ལ་ཡ་གལ་ཆེ་ཤོས་དེ་མི་འདི་རེད་བ། ད་ འཕེལ་རྒྱས་རོ། ད་མི་འབོར་ཉུང་བ་ཕྱིན་ན་ད་སློབ་གྲྭ་ད་ཁོ་རང་བཞིན་གྱིས་ཁྱབ་འགྲོ་གི་རོ། ད་དེ་གལ་ཆེ་ཤོས་རེད། ལགས་སོ། བཀྲིན་གནང་། ཁྱེད་རྣམ་པས་གཟིགས་པ་ལྟར་སྐུ་ངོ་ལགས་ཁོང་ནི་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སློབ་ཟུར་ཞིག་དང་ད་ལྟའི་ཆར་བསོད་ནམས་གླིང་གི་གཞིས་ཆགས་ནང་སྐུ་ངོ་གི་ཕྱག་ལས་གནང་དང་གནང་མུས་རེད་འདུག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་བོད་སྐད་སྒྲ་བརྙན་ཚན་པའི་གསར་འགོད་པ་ཚེ་རིང་དབྱངས་ཅན། བསྟན་འཛིན་བཟང་མོ། པར་པ་བསམ་གཏན་ཉི་མ་ནས་སྙན་སྒྲོན་ཞུས་པ་དང་ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།